ངས་ལྟ་བའི་ར་ཡིར་གྱི་དུས་སི་ཀར་གྱོན་དགོས་ར། དེ་འདྲ་རང་རེད། མི་རང་རེད། ཨ་མ་དེ། Back to my childhood place ལ་རེད། འདི་དུན་འདི་གང་འགྲོ་ཞིག་ལ་དགོན་པ་རུ་ཞེས་བསམ་སོ། འདི་སློབ་གྲྭ་སློབ་གྲྭ། སྔོན་མ་ང་ཚོ་ཊུ་ཤན་སློབ་ག་སླེབས་ཡོད་ཀྱི་དེ་བ་ཞིག་ལ། ཨ་མ་ཕ་ལ་དེ་རེད་ཤག Hello, welcome back to my channel. དེ་རིང་ང་བློག་འདི་ག་འགྲོ་ལ་ན། Back to my childhood place ལ་ཡོད། ཨ་ནི་ཆ་ཤས་རོ་མེ་མར་ཀེཊ་འགྲོ་འགྲོ་ཡ་བསམ་སོང་། ཨ་ནི་ཨ་མའི་ལམ་ཁ་ཞིག་ཁྲིད་སོང་ན་ཏག་ཏག་འདི་རེད། སྔོན་མ་སྔོན་མ་ཞིག་སྔོན་མ་ང་ཚོ་ནང་ཡོད་དུས་ག་ལ་མ་མང་པོ་སླེབས་ཡོད། རོགས་པ་ནེ་པ་ལི་རོ་དང་རྒྱ་གར་རོ་མང་པོ་ར། མི་གཅིག་ཐུག་ར་སྐད་ཆ་བཤད་ནས་དེ་དཔེ་གོ་བ་རེད། འོ་དེ་ང་ཡང་ཉུག་གུ་དེ། ས་ཆ་གསར་བ་ལ་ང་ཚོ་དུས་ཚོད་རིང་པོ་ཅིག་སླེབས་འོ་ར། འོ་དེ། ས་སྐྱ་ཀུན་དགའ་ཞི་སྒྲུབ་གླིང་མོ་ན་སི་ཊི་རི་རེད། ཨིན་སི་ཊི་ཊུ་ཊི་ལ་འདི། ང་ཚོ་འདི་དགོན་པ་ལ་ཐེངས་མ་གཅིག་སླེབས་མྱོང་ཡོད་ད། དྲན་པ་བརྗེད་ཤག་ཁ་ཅིག་སླེབས་དང་དྲན་པ་བརྗེད་ཤག་དགོན་པ་སླེབས་སླེབས་ཡོད། ཁ་ཅིག་སླེབས་ཡིན་ང་དྲན་པ་བརྗེད་ཤག་སྔོན་པའི་ལོ་མང་པོ་སྔོན་ལ་ར། ངས་ལ་ས་དེ་རྟ་མང་དགོན་པ་ལ་འདིར། ང་ཚོ་མ་འདི་འདི་འདྲའི་གང་རུ་ཞིག་སློབ་གྲྭ་རུ་ཤོར་གྱི་དྲན་པ་ཅི་ཞིག་དེ་ནི་མར་འགྲོ་གི་ཡོད་ར། འདི་གང་སློབ་གྲྭ་རུ་ཤོར་བསམ། ངས་ལྟ་བའི་ར་ཡིར་གྱི་དུས་སི་ཀར་གྱོན་དགོས་ར། མ་འདི་དགོན་པ་ད་ཀ་ལར་འདི་ཚོ་ཅན་ཅིག་རང་འཇགས་རུ་ཡིན་ཟེར། ཨ་ནི་དེ་ལ་ཚོང་ཁང་འགྲོ་ཡོད་རོ། དེ་ནི་ཨམ་ཀ་ཅམ་འགྲོ་ཉོས་ས། ད་ཕ་ནི་སློབ་གྲྭ་གྲོལ་ར་དེ་ནི་འགྲོ་གི་ཡོད་གི། རོགས་པ་རོགས་པ་མཉམ་དུ། དེ་ནི་འགྲོ། པར་རྒྱག་མི་བློག་བྱེད། དེ་ནི་མ་ཡག་འགྲོ། ག་ལེ་ག་ལེ་འགྲོ་གི་ཡོད་དེ། ཚོང་ཁང་ནི་ཟ་རང་ཆ་རེད། ང་ཚོ་འདི་བ་ལ་ཡོད་ནང་ན་ནིང་ལ་ང་ཚོ་བློག་ལ་བསྟན་ས། དེ་ལ་ཡོད་དང་ནས་ང་ཚོ་ནང་། དེ་བ་ཞིག་ལ་གསང་སྤྱོད་འགྲོ་ཆུ་དེ་ཚོང་ཁང་འདི་རང་ཆ་རེད། ཨ་འདི་ལ་བོད་པ་ཨ་ཅེ་གཅིག་དང་ཆུ་ཆུ་གཅིག་ཚོང་ཁང་ཡོད། ཨ་འདི་ར་ཤིན་ལེན་ས་རོ་འདི་གང་ཚ། འདི་རམ་འདི་གིང་ཡུག་ས་ར་འདི་ཤི་ད་ལོ་བར་འདི་ད། དེ་མང་ཆེ་ཆང་ས་རོ་རྒྱ་ས་རེད། ཐང་ཅི་སྐྱེ། ཆེ་སོ། ཨ་མའི་ཐག་ཡུན་རིང་མོ་ནས་ཁྱེར་སླེབས་སོང་། ཉོབ་ཅིག་འདུག་དེ་ང་ཚོ་དུས་ཚོད་དཔེ་མང་པོ་ཆགས་ར། མི་མང་པོ་ངོ་ཤེས་དགོས་མ་ར། ཨ་ནི་འདི་མཐོང་ར་ཉོབ་ཀྱི་འདུག་མི་དེ་ཚོ་ཧོབ་ཏོབ་ཏོ་གང་མཐོང་ར། དྲི་བ་མང་ང་བྱོས་རུང་པ་ཚོ། ཡིན་ས་ད། ཨ་འདི་གང་ལ་མ་ཆང་ས་རོ་ད་ཨི་ཝེན་རོ་ཚོར། ང་ཚོ་ཨོ་མ་ལེན་ག་ལི་གི་བདེ་བ་ཞིག་ལ། འདི་ནང་ལ་བྱ་ཤ་དང་ཉ་ཤ་རོ་བཙོང་གི་རེད། ཁྱོད་ཚོས་འདི་ཁྱི་ཡོད་ཨིན་འགྲོ་གཉིས་ཡོད་རེད་ད་གི། ད་ལྟ་འདི་གསར་བ་ཡིན་ཟེར། ཁོ་ང་ལ་ལྟ་དེ། ཉེ་ཆར་ཉོས་ཡིན་ཁ་ཅིག་དང་ཉེ་ཆར་གོབ་ཏོ་ཉོས་ཡིན་ཁ་ཅིག་གོབ་ཏོ་ཚང་མ། མི་འདུག་ཨ་ལུ་དང་མ་ས་ན་ཡོང་ས་མ་རེད། ཨ་མ་འདི་ཡང་ཚོ་ཨེ་མང་ཚོ་ཡ་ཅག་ཡང་འགྲོ་ཡོང་ཚོ། ཨེ་མ་ལགས། Wow. Thank you. ངས་བོང་ལ་བླུགས་ལ་མ་ཡིན། ང་ཏོ་བླུགས་ཡིན། ཞེ་སྣང་ལ་ཡིན། ང་ཏོ་སློང་གི་ཡོད་མ་སྤྲད་ར་ཨ་ནི་ང་ཁྱི་འགྲོ་གི། ང་བ་དམ་དགོས། ང་བ་དམ་དགོས་ཅི་ནས། ང་དང་པོ་སློང་གི་ཡོད་ར། མ་སྤྲད་ར། མ་སྤྲད་ར་ཨ་ནི་ཁྱི་འགྲོ་ཡ་ར། ཞེ་སྣང་ལ། འདི་འདྲ་རེད། ཧམ་པ་འདི་འདྲ་རང་རེད། མི་རང་འདི་འདྲ་རང་རེད། ང་ད་ལྟ་བར་དུ་མ་ཉོས་འདུག་གི་འདུག་དེ་རང་ཨང་དང་པོ་རེད། འདི་ཅང་ང་བསྡད་ས་ཡོད་མ་རེད་ལ། ཀ་སི་ཊ་མར་ལ་བསྡད་བཅུག་མ་རེད། ང་ས་ཆ་པུ་ར་འཁྱམས་ཚར་རེད། སྒོམ་ཚར་རེད། ང་དྲུག་པ་བརྒྱད་བརྒྱད་བརྒྱད། ཨ་མ། ཁ་དེ་དང་། ཝེ་ཅིང་། ཨ་མ་ཁྱོད་རང་གོ་ཉོས་ང་མེད། ངས་སྤྲོད་སྒོར་མོ་20་ཅ་ལོ་རེ་ཡོད་ང་ལ། སྤྲད་ཚར་སྤྲད་ཚར། ये सफेद गुड़ भी मिलता है ना आपके पास, है ना? मैंने बचपन में खाया था। हाँ, ये हमें बचपन को बहुत याद आ गई। मेरा पापा बहुत याद है। अभी खा लीजिए। क्योंकि बचपन में बहुत खाया, सब कुछ खाया। खाने का दिल करे। ཨ་འདི་ལས་ར་ཨེ་འགྲོ་ཟ་རིང་མོ། ནང་ལ་ནི་ཟས་ཉོ་གི་འདུག་ར། དེ་ང་ལ་ཨིན་གྷི་རི་ཌི་ཡེན་སི་ཡང་ཏག་ཏག་ཚང་གི་འདུག་ཚང་མ། དངོས་གནས་བགྲོ་གླེང་ཉོན་ཁྱི་གོ་སོང་ས། ད་ལྡི་ལི་ར། ར་གོ་ར་ཉན་པ་ཡང་། བགྲོ་གླེང་ར་ཡིན་མི་འདུག་གང་ཞིག་ག་ये मिक्स अचार है ना? हाँ, मिक्स अचार दीजिए। कितना पड़ता है पावा का? पावा का? बोतल कौन सा है ना? 120। जी, 120। पास्ता दे दो। पास्ता यति मात्रै हो? हजुर। यहाँ छ दिदी, पास्ता। दूसरा डिजाइन का नहीं है? होइन। एक ही डिजाइन नहीं, नहीं, अलग अलग है। हम तो चार आम का एक ही देख रहे हैं। एक ही देख रहे हैं। This is Kamas Saime. एउटा यो छ, एउटा यो छ। What do you? ཨ་མ་གཞས་བཏང་དང་། གཞས་བཏང་དང་ཨ་མ། ཅ་ལག་ཁ་ཤས་པེག་བྱས་ཡོད། སེང་གེ་ཕོ་ས་ཕི་སི་བཏང་རེད། ཨ་མ་གཞས་བཏང་རེད་དེ་སང་ཕོན་ནས་མ། ང་བརྙན་ཐུང་འདི་ང་ཡག་པོ་མཇུག་དེ་ར་མ་སོང་། འདི་ཞོགས་པ་རེད། ཞོགས་པ་དེ་ལས་ཚང་མ་ལོ། ནི་ད་ང་བརྙན་ཐུང་ད་ག་ར་ཡིན། ད་ང་ཡ་དཀྱིལ་མ་ནས་ཝི་ལོག་བྱེད་བྱེད་དཀྱིལ་མ་ནས་ཡ་བརྙན་ཐུང་ཆ་ག་ཤུཊ་བྱེད་ཡ་ར་མ་སོང་ཡ། ཁ་ཤི་ན་ན། ཅ་ལག་འགྲོ་ཉོས་ཤིང་ཏོག་འགྲོ་ཉོས་ཨེ་འདྲ་འགྲོ་བྱེད་ཡིན་པ་ར། དྲན་པ་གྱིས། ཚང་མ་ལོ་རྗེས་མ་བརྙན་ཐུང་ལ་མཇལ་ཆོག་ཨ་ནི་ངའི་བརྙན་ཐུང་ལ་གཟིགས་མོ་བ་གསར་པ་རོ་ཡིན་ན་ངའི་མིང་བསྟན་འཛིན་ནོར་སྒྲོན་རེད། སབ་སི་ཀ་རའིབ་བྱས་ཏེ་མ་བརྗེད་རོགས་གནང་། ཨ་ནི་ངའི་གི་སབ་སི་ཀ་རའི་བར་དང་སཔོར་ཊར་ཚང་མ་ལ་ཐུགས་རྗེ་གནང་། ད་ལྟ་བར་དུ་རྒྱབ་སྐྱོར་གནང་བ་ལ། བའི།